བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7་པའི་ཚེས་པ་15་དང་། ཕྱི་ལོ་2016་ལོའི་ཟླ་བ་9་པའི་ཚེས་པ་16་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་གྲོས་ཚོགས་དང་ཡོ་རོབ་ལྷན་ཚོགས་སོ་སོར་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་སྩལ་བའི་སྐོར་དང་། བོད་མིའི་གཞིས་ཆགས་ཁག་གི་ནང་འཕྲོད་བསྟེན་གོ་རྟོགས་སྤེལ་ཐབས་ཀྱི་ཟབ་སྦྱོང་མཐའ་མ་དེ་མཇུག་སྒྲིལ་བའི་སྐོར། དུས་འཁོར་དབང་ཆེན་ཐེངས་34་པའི་གཞུང་འབྲེལ་དྲ་རྒྱ་སྒོ་འབྱེད་གནང་བའི་སྐོར་དང་། ད་ག་ནང་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གཙོ་གནད་ཁག་ཕྱོགས་སྒྲིག་ཞུས་པའི་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་ཚེས་པ་15་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སིའི་སི་ཊ་སི་བྷག་གྲོང་ཁྱེར་དུ། ཡོ་རོབ་གྲོས་ཚོགས་དང་ཡོ་རོབ་ལྷན་ཚོགས་སོ་སོར་ཆིབས་བསྒྱུར་བསྐྱངས་ཏེ། མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་མཆོག་གིས་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མར་ཊིན་ཤུལ་ཚ་དང་ཡོ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨེལ་མར་བྷ་རོག་རྣམ་གཉིས་དང་མཇལ་འཕྲད་གནང་བ་དང་། ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་བོད་མིའི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཁ་བྲལ་རྩོད་ཀྱི་མེད་ཅེས་བཀའ་སྩལ་བ་དང་། གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་རེ་རེ་བཞིན་ངོ་སྤྲོད་མཛད་པ་དང་། ཚོགས་མི་ཚོའི་དྲི་བར་བཀའ་ལན་བཅས་མཛད་འདུག་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོས་བོད་མི་རང་ངོས་ནས་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པ་གསུངས་འདུག་དེ་རྗེས་མགོན་པོ་མཆོག་ཡོ་རོབ་ལྷན་ཚོགས་སུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཐུར་བྷྱོན་ཡོག་ལན་དང་། ཡོ་རོབ་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མིའི་ཚོགས་གཙོ་སྐུ་ཞབས་པེ་ཌྲོ་ཨ་གྷ་ར་མན་རྣམ་གཉིས་ཀྱིས་ཕེབས་བསུ་སྣེ་ལེན་དང་སྦྲགས། ལྷན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་མི་ཚོ་དང་མཇལ་འཕྲད་ཀྱིས་བཀའ་སློབ་སྩལ་འདུག་སྐབས་དེར་༸གོང་ས་མཆོག་གིས་སླར་ཡང་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོའི་སྐོར་ལ་ངོ་སྤྲོད་མཛད་པ་དང་། ཡོ་རོབ་མཐུན་ཚོགས་ཀྱིས་བོད་ཀྱི་གནད་དོན་ཐོག་ཐོག་མ་ཉིད་ནས་ཐུགས་ཁུར་ཆེན་པོས་རྒྱབ་སྐྱོར་གནང་བར་གང་ཉིད་ནས་བོད་མི་ས་ཡ་དྲུག་གི་སྐུ་ཚབ་ངོ་བོའི་ཐོག་ནས་ཐུགས་རྗེ་ཆེ་ཅེས་ཞུས་གནང་འདུག་དེ་དང་ཆབས་ཅིག་བོད་མིའི་ངོས་ནས་རང་བཙན་གཙང་མ་རྩོད་ཀྱི་མེད་སྐོར་ཡང་བཀའ་སྩལ་འདུག། It is my duty to thank our friend, the European Union, right from the beginning, very much supportive about our issue, our problem. So it is my duty on behalf of 6 million Tibetan people, their life, constant fear, difficult. So I want to thank you, and not only thank, but also appeal the Tibetan issue, as I mentioned earlier. We are not seeking independence. History is history. We very much sort of impressed the spirit of European Union. Independent sort of sovereign state, important, but not so important. But common interest is more important. So we also, you see, happily join or remain within the People's Republic of China, provided they must respect our unique culture, including language and rich Buddhist philosophy. And preservation of Tibetan rich Buddhist tradition, immense help to Chinese Buddhists. Now there are about 400 million Buddhists in China. So many of these Chinese Buddhists, they really showing genuine interest and now recognize Tibetan Buddhist tradition is authentic Nalanda tradition. སི་ཊ་སི་བྷག་གྲོང་ཁྱེར་དེའི་ནང་གྲོང་སྡེ་སྤྱི་ཁྱབ་པའི་གདན་ཞུའི་འོག་ཉིན་གུང་གསོལ་སྟོན་ཡང་འདེགས་འབུལ་ཞུས་པ་དང་། གསོལ་སྟོན་ལྷན་འཛོམས་དེའི་ཐོག་ཆོས་ཕྱོགས་དབུ་ཁྲིད་མང་དག་ཞིག་ཀྱང་ལྷན་ཞུགས་མཛད་པ་དང་། སྐབས་དེར་Marcel Rudloff Tolerance Prize ཞེས་ཡོ་རོབ་ནང་ཞི་བདེ་ཡོང་བའི་སླད་རྒྱབ་སྐྱོར་གནང་མཁན་རྣམ་པར་བྱ་དགའ་དེ་གནང་སྲོལ་ཡོད་པ་བཞིན། ད་རེས་༸གོང་ས་མཆོག་ལ་བྱ་དགའ་དེ་འབུལ་ལམ་ཞུས་འདུག་གྲོང་ཁྱེར་དེའི་ནང་༸གོང་ས་མཆོག་གི་སློབ་ཕྲུག་900་གཙོ་བོ་བྱས་པའི་ཁྱོན་མི་ཚོགས་1100་སྐོར་ཞིག་ལ་བླང་དོར་བཀའ་སློབ་ཡང་སྩལ་བ་དང་། གཙོ་བོ་གཞོན་སྐྱེས་ཚོ་ལ་འདས་པའི་དམག་འཁྲུག་གི་གནོད་འཚེ་ཤུགས་ཆེ་བྱུང་བའི་དུས་རབས་ལས་དཔེ་བླངས་ཏེ། ད་ལྟའི་དུས་རབས་21་པ་འདི་འཚེ་མེད་ཞི་བའི་དུས་རབས་ཤིག་ལ་བསྒྱུར་ཐབས་སུ་གོ་སྐབས་དང་རེ་བ་ཡོད་པ་བཞིན་དེའི་ཐོག་ལ་ཁུར་བླངས་དགོས་པའི་བཀའ་སློབ་ཡང་ཕེབས་འདུག་མཛད་འཆར་ལྟར་ན་ད་རིང་ཚེས་པ་16་ཉིན་སི་ཊ་སི་བྷག་གཙུག་ལག་སློབ་ཁང་དུ་ཚན་རིག་ལྷན་ཚོགས་ཤིག་ལ་དབུ་བཞུགས་མཛད་ཀྱི་ཡོད་པ་དང་། དེ་ནས་ཚེས་པ་17་དང་18་ཉིན་གཉིས་ལ་གྲོང་ཁྱེར་དེའི་ནང་བོད་ཀྱི་ནང་ཆོས་མཐུན་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་སྩལ་རྒྱུ་དང་། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་རྒྱུ་རེད་འདུག། ཆོས་འབྲེལ་དེ་གྲུབ་པའི་རྗེས་སུ་བོད་ཀྱི་ནང་ཆོས་མཐུན་ཚོགས་དེ་ག་རང་ནས་གོ་སྒྲིག་ཞུས་དོན་ལྟར། ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་ཞེས་པའི་བརྗོད་གཞི་ཐོག་མི་མང་ལ་བཀའ་སློབ་ཀྱི་མཛད་འཆར་ཡང་ཡོད་པ་རེད་འདུག། གཞི་རྩའི་མགོན་པོ་མཆོག་གིས་ཡོ་རོབ་རྒྱལ་ཁབ་ཁག་གསུམ་སྦེལ་ཇམ་དང་ཧྥ་རན་སི། པོ་ལན་བཅས་སུ་བདུན་ཕྲག་གསུམ་མིན་ཙམ་གྱི་རིང་ལ་མཛད་འཕྲིན་བསྐྱངས་དང་སྐྱོང་མུས་ཡིན་པ་རེད། ཐེངས་འདིའི་བདུན་ཕྲག་སྔ་མའི་གཟའ་ལྷག་པའི་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་སི་ནང་ཞབས་སོར་འཁོད་ནས། སྦྲ་སིལ་སི་ནང་མཛད་འཕྲིན་གཙོ་བོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དང་། སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་31པ་བཅས་ཀྱི་ཐོག་ལ་དབུ་བཞུགས་མཛད་ཡོད་པ་དང་། དེ་བཞིན་ཆོས་ཕྱོགས་མི་སྣའི་ལྷན་དུ་བགྲོ་གླེང་། གཞོན་སྐྱེས་འགོ་ཁྲིད་ཚོགས་པའི་ཚོགས་མི་ཚོ་ལ་བཀའ་སློབ། མང་ཚོགས་སྤྱི་དང་ས་གནས་བོད་རིགས་སོ་སོར་བཀའ་སློབ་ཡང་སྩལ་ཡོད་པ་རེད། སྦྲ་སིལ་སི་ནང་གི་ཉིན་གྲངས་ལྔའི་མཛད་འཕྲིན་གྲུབ་པའི་རྗེས་སུ་གཟའ་ཟླ་བའི་ཉིན་ཧྥ་རན་སི་རྒྱལ་ས་པེ་རིས་ནང་ཞབས་སོར་འཁོད་ཡོད་པ་རེད། ཡུལ་དེར་རྒྱལ་ས་པེ་རིས་དང་གྲོང་ཁྱེར་སི་ཊ་སི་བྷག་གཉིས་སུ་བདུན་ཕྲག་གཅིག་གི་རིང་ལ་མཛད་འཕྲིན་བསྐྱངས་དང་སྐྱོང་མུས་ཡིན་པ་རེད། པེ་རིས་ནང་ནས་མཛད་འཕྲིན་དབུ་འཛུགས་ཀྱི་ཐོག་མར་ཁྲིམས་རྩོད་པའི་ལྷན་ཚོགས་ཀྱི་ཚོགས་མི་350སྐོར་ཞིག་ལ། འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་ཐད་ལ་འགན་འཁུར་བླངས་ཕྱོགས་སྐོར་སོགས་དང་། ས་གནས་བོད་རིགས་3000ལྷག་ལ་རང་མི་རིགས་ཀྱི་ངོ་བོ་དང་རིག་གཞུང་དེ། བོད་མི་གཅིག་པུའི་ཆེད་དུ་མིན་པར་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པའི་རིག་གཞུང་གི་ངོ་བོའི་ཐོག་ནས་མི་ཉམས་རྒྱུན་འཛིན་བྱེད་དགོས་པ་དང་། ལྷག་པར་དུ་བོད་མིའི་གཅེས་ནོར་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་དགོས་པ་སོགས་ཀྱི་བཀའ་སློབ་ཕེབས་ཡོད་པ་རེད། ད་ག་ནང་བཞིན་གོང་ས་མཆོག་གིས་ཧྥ་རན་སི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་གྲངས་30ཙམ་དང་མཇལ་འཕྲད་ཡང་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་གྲོང་ཁྱེར་ཇམ་ཁེད་ནང་བོད་མིའི་གཞིས་ཆགས་ཁག་གི་ནང་འཕྲོད་བསྟེན་གོ་རྟོགས་སྤེལ་ཐབས་ཀྱི་ཟབ་སྦྱོང་མཐའ་མ་དེ་ཟླ་བ་འདིའི་ཚེས་པ་7ནས་11བར་གནང་ཡོད་པ་རེད། ཐེངས་འདིའི་གཞིས་ཆགས་ཁག་གི་སྨན་ཞབས་པ་དང་འཕྲོད་ལས་པ། བལ་ཡུལ་གངས་ཅན་བདེ་རྩའི་ལས་བྱེད་པ། དེ་བཞིན་རྒྱ་གར་དང་བལ་ཡུལ་ནས་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་བཅས་ཁྱོན་མི་གྲངས་29ལ་ཟབ་སྦྱོང་གནང་ཡོད་པ་རེད། ཁོང་རྣམ་པར་གཙོ་བོ་མང་ཚོགས་མཉམ་ཞུགས་ཐོག་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་གཏོང་རྒྱུ་དང་། འཕྲོད་བསྟེན་གྲངས་ཐོ་བསྡུ་རུབ་བྱེད་ཕྱོགས། སྐོར་སྐྱོད་འཕྲོད་བསྟེན་ལས་རིམ་གྱི་སྙོབ་ཚད། ལོ་14ནས་20བར་གྱི་བུ་མོ་ཚོར་འཕྲོད་བསྟེན་སློབ་གསོ་གནང་ཕྱོགས་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་རྒྱ་གར་མཁས་པས་ཟབ་ཁྲིད་གནང་བ་དང་། ཇམ་ཁེད་ཉེ་འཁྲིས་ལ་ཡོད་པའི་དབུལ་པོའི་གྲོང་ཁྱེར་སོགས་ཀྱི་ནང་སྦྱོང་བརྡར་ཆེད་ཁྲིད་ཡོད་པ་རེད་འདུག། རྒྱལ་སྤྱིའི་ནང་འཕྲོད་བསྟེན་ལས་གཞིའི་ཐོག་ངོས་འཛིན་ཆེན་པོ་ཐོབ་ཡོད་པའི་ཇམ་ཁེད་འཕྲོད་བསྟེན་ཟབ་སྦྱོང་བསྟི་གནས་ཁང་དེར་འཕྲོད་བསྟེན་ལས་ཁུངས་ནས་བོད་མི་གཞིས་ཆགས་ཁག་གི་སྨན་ཞབས་པ་དང་འཕྲོད་ལས་པ། འཛིན་སྐྱོང་ལས་བྱེད་བཅས་ཁྱོན་མི་གྲངས་60སྐོར་ཞིག་ལ་འདི་ལོར་ཟབ་སྦྱོང་ཐེངས་གསུམ་གནང་ཟིན་ཡོད་པ་རེད། ད་རིང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པའི་གོ་སྒྲིག་ཚོགས་ཆུང་ནས་གཞུང་འབྲེལ་དྲ་རྒྱ་སྒོ་འབྱེད་གནང་འདུག། དྲ་རྒྱའི་ཁ་བྱང་ནི་kalachakra2017.net དང་། kalachakra2017.org རེད་འདུག། དྲ་རྒྱ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017ལོའི་ཟླ་བ་དང་པོའི་ཚེས་པ་3ནས་14བར། འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་མཛད་གཏན་འཁེལ་བའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དང་འབྲེལ་བའི་ལས་དོན་ཁྲོད། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ནས་གྲ་སྒྲིག་ཞུ་བཞིན་པའི་དབུ་གུར་དང་། སྨན་བཅོས་སོགས་ཀྱི་མཐུན་རྐྱེན་ཇི་ཡོད་དང་དེ་འབྲེལ་འབྲེལ་གཏུག་བྱ་ཡུལ་སོགས་ཀྱི་ལམ་སྟོན་ཞིབ་ཕྲ་གཟིགས་རྒྱུ་ཡོད་པ་མ་ཟད། ཆོས་ཞུ་བ་རྣམས་ཀྱིས་དྲ་རྒྱ་དེ་བརྒྱུད་ནས་ཐོ་འགོད་དེབ་སྐྱེལ་ཡང་གནང་ཆོག་གི་འདུག། དེ་ནས་གཟའ་འཁོར་འདིའི་ནང་གི་གནས་ཚུལ་གཙོ་གནད་ཁག་ཅིག་ཕྱོགས་བསྡུས་ཞུས་པའི་ནང་། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཨུ་རུ་སུའི་མངའ་ཁུལ་ཐུ་ཝ་ནང་ཚེས་པ་7ཉིན་ནང་ཆོས་དང་འབྲེལ་བའི་ལྷན་ཚོགས་ཤིག་གི་དབུ་འབྱེད་མཛད་སྒོའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་མཆོག་གིས་ཨུ་རུ་སུའི་ནང་བོད་རིག་པ་དང་ནང་ཆོས་ཐོག་གི་མཁས་པ་མི་རབས་གསར་བ་གང་མང་སྐྱེད་སྲིང་བྱ་ཐུབ་ཚེ། དུས་རབས་གོང་མའི་ནང་ཨུ་རུ་སུའི་ངོམས་སུ་ཆོག་པའི་ཤེས་ཡོན་སྡེ་ཚན་དེ་སླར་གསོ་ཐུབ་རྒྱུར་ཕན་ཐོགས་ཡོང་ངེས་ཡིན་པ་གསུངས་འདུག། ལྷན་ཚོགས་དེ་ཟླ་བ་འདིའི་ཚེས་པ་7ནས་9བར་ཚོགས་ཡོད་པ་དང་། ཨུ་རུ་སུ་ནང་གི་སྙན་གྲགས་ཅན་གྱི་ཤེས་ཡོན་མི་སྣ་མང་དག་ཞིག་ཕེབས་ཞུགས་གནང་ཡོད་པ་རེད་འདུག། ནང་ཆོས་ཐོག་གི་ལྷན་ཚོགས་དེ་བཞིན་མོ་སི་ཀོ་སྐུ་ཚབ་དོན་གཅོད་ཁང་དང་བོད་སྐྱོབ་བདེ་རྩ་གཉིས་ཀྱི་རྒྱབ་སྐྱོར་འོག་ཐུ་ཝ་གཞུང་དང་ཐུ་ཝ་མངའ་སྡེའི་གཙུག་ལག་སློབ་ཁང་། ཐུ་ཝ་མཁན་པོའི་བླ་མའི་སྡེ་ཚན་བཅས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག། ད་ལན་གྱི་ལྷན་ཚོགས་དེ་བཞིན་དེ་སྔ་2014ལོ་དང་2015བཅས་ལོ་དུས་སོ་སོར་བུ་རི་ཡ་དང་ཁལ་མུག་གཉིས་སུ་སྐོང་ཚོགས་བྱས་པའི་ལྷན་ཚོགས་ཀྱི་མཇུག་སྐྱོང་ལས་རིམ་ཞིག་ཀྱང་ཡིན་པ་རེད། ཐུ་ཝར་ཕྱོགས་ཕེབས་དང་བསྟུན་ནས་སྐུ་ཚབ་དོན་གཅོད་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་དཔེ་དེབ། ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་ཞེས་པ་ཨུ་རུ་སུའི་སྐད་ཐོག་ཕབ་སྒྱུར་ཞུས་པ་ཞིག་ངོ་སྤྲོད་གནང་བ་དང་། ༸གོང་ས་མཆོག་གིས་བྱིན་རླབས་མཛད་པའི་ནང་པའི་དགོན་པ་གསར་བཞེངས་གནང་བཞིན་པ་ཞིག་གི་འཛུགས་སྐྲུན་ལས་གཞིར་ཡང་གཟིགས་ཞིབ་བཅས་གནང་ཡོད་པ་རེད། དབྱིན་ཡུལ་ཝེསྟ་མིན་སི་ཊར་གཙུག་ལག་སློབ་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་ཐུབ་བསྟན་བསམ་འཕེལ་མཆོག་གིས་དབུས་པའི་ཉམས་ཞིབ་པ་ཁག་ཅིག་གིས་མཁས་པའི་ལྷན་ཚོགས་སུ་རང་རང་སོ་སོའི་ཉམས་ཞིབ་དཔྱད་རྩོམ་སྤྱན་འབུལ་ཞུས་པ་དང་། བརྗོད་གཞི་དེ་དག་ནི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་དོན་ལས་འགུལ་དང་། རྒྱ་ནག་གི་དམ་དྲག་སྲིད་བྱུས་འོག་གནས་ཚུལ་ཞིབ་བཤེར། མཐོ་སྒང་བོད་ཀྱི་ཁོར་ཡུག་གནས་སྟངས་ཉམས་རྒུད་རྐྱེན་པས་གོ་ལ་སྤྱི་ལ་ཤུགས་རྐྱེན་ཇི་འདྲ་ཐེབས་མིན། བོད་ནང་གི་བོད་རིགས་འགོ་ཁྲིད་ཀྱི་སྒྲོམ་གཞི། དེ་བཞིན་ཕྱི་སྡོད་བོད་མི་དང་རྒྱ་ནག་གཞུང་དབར་ཁ་མི་མཐུན་པའི་བོད་དོན་འགྲེལ་བཤད་གནང་སྟངས་དང་། བོད་ནང་དྲག་པོའི་དམག་གི་བཀག་སྡོམ་དམ་དྲག་རྐྱེན་པས་གནས་སྟངས་ཇི་ཆགས་བཅས་ཡིན་པ་རེད། ཉིན་གྲངས་གཅིག་གི་བོད་དོན་ལྷན་ཚོགས་དེའི་ཐོག་ལོན་ཌོན་ནང་གི་སྐད་གྲགས་ཆེ་བའི་གཙུག་ལག་སློབ་ཁང་འདྲ་མིན་གྱི་སློབ་དཔོན་དང་། མཁས་དབང་དང་འབུམ་རམས་སློབ་གཉེར་གནང་མཁན། དེ་མིན་རྒྱ་རིགས་ཤེས་ཡོན་ཅན་སོགས་ཚོགས་ཞུགས་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་དབྱིན་ཡུལ་ཝེ་སི་མིན་སི་ཊར་གཙུག་ལག་སློབ་ཁང་གི་ཆབ་སྲིད་རིག་པ་དང་རྒྱལ་སྤྱིའི་འབྲེལ་ལམ་གྱི་སྡེ་ཚན་འགན་འཛིན་སློབ་དཔོན་ཏི་བི་ཡེཤ་ཨ་ནནྡ་ལགས་དང་བར་མིང་གམ་གཙུག་ལག་སློབ་ཁང་གི་འབུམ་རམས་པ་ཚེ་རིང་སྟོབས་རྒྱལ་ལགས་སོགས་ཀྱིས་གཏམ་བཤད་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཀོ་རི་ཀོཌ་གྲོང་ཁྱེར་ནང་ཧིན་བོད་མཛའ་འབྲེལ་ཚོགས་པ་དང་ཕྱི་དྲིལ་འགྲེམས་སྟོན་ཚན་པ། འཕགས་བོད་འབྲེལ་མཐུད་ལས་ཁུངས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཚོགས་སྡེ་ཁག་བཞི་ཡིས་རྒྱ་གར་བཀའ་དྲིན་ཆེ་ཞེས་པའི་བོད་དོན་དྲིལ་བསྒྲགས་ཀྱི་ལས་རིམ་ཞིག་གནང་ཡོད་པ་རེད། ཉིན་གསུམ་གྱི་དུས་སྟོན་ལས་རིམ་དེའི་སྐབས་ད་ལྟའི་བོད་ནང་གི་གནས་སྟངས་དང་འཕགས་བོད་འབྲེལ་ལམ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་པར་རིས་འགྲེམས་སྟོན་གནང་བ་དང་། བོད་དོན་དངོས་བྱུང་གློག་བརྙན་སྟོན་པ་དང་། ད་ག་ནང་བཞིན་གྱི་བོད་དོན་གཏམ་བཤད་དང་བོད་ཀྱི་སྨན་རྩིས་ཁང་དབུས་དང་ས་གནས་གཉིས་ཀྱི་སྨན་པ་དང་རྩིས་པ་བཅས་ཀྱིས་འཕྲོད་བསྟེན་བརྟག་དཔྱད་གནང་བ་དང་། ད་ག་ནང་བཞིན་སྦེང་ལོར་བོད་ཁྱིམ་སློབ་ཁང་ནས་གཞས་སྣ་འཁྲབ་སྟོན་སོགས་གནང་བས་མ་ཚད། ས་ཁུལ་དེར་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་གོ་སྒྲིག་འོག་ཨོ་ནམ་ཟེར་བའི་དུས་སྟོན་རྒྱ་ཆེན་པོ་ཞིག་འཚོགས་བཞིན་པ་དེའི་ཐོག་ལ་ཡང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་མཆོག་གིས་བོད་དོན་གཏམ་བཤད་དང་བོད་ཀྱི་གཞས་སྣ་འཁྲབ་སྟོན་ཞུ་རྒྱུའི་གོ་སྐབས་ཡང་བྱུང་ཡོད་པ་རེད་འདུག། མཛད་སྒོ་དེའི་ཐོག་མངའ་སྡེའི་མཚོ་གྲུ་བབས་ཚུགས་བློན་ཆེན་དང་མངའ་སྡེའི་གྲོས་ཚོགས་འཐུས་མི་སོགས་ཕེབས་ཞུགས་གནང་སྟེ། བོད་དོན་ཆེད་རྒྱབ་སྐྱོར་བྱ་རྒྱུ་ནི་བོད་མི་ཙམ་གྱི་ཁེ་ཕན་ཆེད་དུ་མ་ཡིན་པར། རྒྱ་གར་གཞུང་མང་གཉིས་ཀའི་ཁེ་ཕན་ཆེད་དུ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། അഭിമാനത്തോടുകൂടി ജീവിക്കാനുള്ള ഒരു സാഹചര്യം ഉണ്ടാക്കി കൊടുക്കുക. འདིའི་མཚམས་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་བསྡུས་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། བོད་ཟླ་7་པའི་ཚེས་16་དང་སྤྱི་ཟླ་9་པའི་ཚེས་17་རེས་གཟའ་སྤེན་པ་རིམ་གྲོ་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་ས་མེ། འབྱུང་འཕྲོད་ངན་པའི་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་གཡང་སྒྲུབ་དང་གཡང་འགུགས་བྱེད་པ་དང་གཡང་ཁ་བསྡམས་པ། རི་མགོར་རླུང་རྟའི་དར་ལྕོག་འཛུགས་པ། ཚེ་སྒྲུབ་བྱེད་པ། རྒྱུ་ནོར་ཕར་གཏོང་བ་སོགས་གནང་རྒྱུ་མེད་པ་མ་ཟད། ལྷག་པར་དུ་མཁར་གྱི་གནམ་སྒོའི་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པའི་རྨང་གཞི་བཏིང་བ། ཁང་པ་གསར་པར་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། ས་ཁང་སོགས་ཉོ་ཚོང་བྱེད་པ། ཡུལ་དང་ཁང་པའི་མིང་འདོགས་པ་བཅས་ལ་ངན་པས་གནང་རྒྱུ་མེད། བོད་ནང་ཀོང་གཉིས་པ་འགྲོ། ཐུགས་རྗེ་ཆེ། བོད་ཟླ་7་པའི་ཚེས་17་དང་སྤྱི་ཟླ་9་པའི་ཚེས་18་རེས་གཟའ་ཉི་མ་རིམ་གྲོ་ཟླ་སྐར་ཁྲུམས་སྨད་འབྱུང་འཕྲོད་མེ་ཆུ་འབྱུང་འཕྲོད་ངན་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། དཔོན་སོགས་གོ་གནས་བསྐོ་བཞག་བྱེད་པ། གོ་གནས་ཀྱི་མིང་འདོགས་པ། ཚོང་ལས་ཀྱི་རིགས་སོགས་འགོ་འཛུགས་བྱེད་པ་སོགས་ལས་དོན་བྱ་བ་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད་པས་དགོངས་འཇགས་ཡོང་བ་ཞུ། ལྷག་པར་དུ་ཡང་བ་མིའི་གནམ་སྒོའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་གནང་རྒྱུ་མེད་པ་མ་ཟད། ཆང་སའི་རྟེན་འབྲེལ་བྱེད་པར་ངན་པ་ཡིན་པས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ། བོད་ཟླ་7་པའི་ཚེས་18་དང་སྤྱི་ཟླ་9་པའི་ཚེས་19་རེས་གཟའ་ཟླ་བ་རིམ་གྲོ་ཟླ་སྐར་ནམ་གྲུ་འབྱུང་འཕྲོད་ཆུ་གཉིས་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་ཡག་པོ་ཡོད། དཔེར་ན་རི་མགོར་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་གི་རྨང་གཞི་བཏིང་བ། རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། ཁང་པའི་རྨང་གཞི་བཏིང་བ། ཁང་པ་སྤོ་བ། སྨན་སྦྱོར་བྱེད་པ། གཡང་འགུགས་བྱེད་པ། རྒྱན་གོས་གསར་དུ་འདོགས་པ། འཁོར་གཡོག་གསར་དུ་བསྟེན་པ་སོགས་ལ་བཟང་པོ་ཡོད། དེའི་ཉིན་སྔ་དྲོ་ཆུ་ཚོད་5་པ་ནས་དགོང་དྲོ་ཆུ་ཚོད་4་དང་སྐར་མ་46་བར་བི་རི་རྒྱུ་བའི་དུས་ཡིན་པས་ནད་པར་མེ་དང་ཁྲག་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། ལྷག་པར་དུ་ཡང་དུར་གྱི་གནམ་སྒོའི་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་འཁྱེར་མི་རུང་བས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།